ཀ་ཁ་ག་ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། ར་ལ་ཤ་ས། ཧ་འ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ཀ་ག་ཀག། ཀ་ང་ཀང་། ཀ་ད་ཀད། ཀ་ན་ཀན། ཀ་བ་ཀབ། ཀ་མ་ཀམ། ཀ་འ་ཀའ། ཀ་ར་ཀར། ཀ་ལ་ཀལ། ཀ་ས་ཀས། ལ་ག་ས་ལགས། ག་འོག་ཅ་ན་གཅོ་ད་གཅོད། ག་འོག་ཉ་གི་གུ་ཉི་ས་ཉིས། ག་འོག་ཏ་གི་གུ་ཏི་ང་ཏིང་། ག་འོག་ད་ག་ས་དག། ག་འོག་ན་ན་ནོ་ང་ས་ནོག། ག་འོག་ཙ་བ་ས་ཙབ། ག་འོག་ཤ་གི་གུ་ཤི་ག་ས་ཤིག། ག་འོག་ས་གི་གུ་སི་ག་ས་སིག། ག་འོག་ཡ་ན་རོ་ཡོ་ར་ཡོར། ག་འོག་ཤ་གི་གུ་ཤི་ན་ཤིན། ག་འོག་ས་ཞབས་ཀྱུ་སུ་ང་ས་སུངས། ད་འོག་ཀ་ན་རོ་ཀོ་ན་དཀོན། ད་འོག་ག་ག་དགའ། ད་འོག་ང་ན་རོ་ངོ་ས་ངོས། ད་འོག་པ་ན་རོ་པེ་ན་པེན། ད་འོག་བ་ང་བང་། ད་འོག་མ་ན་རོ་མོ་ད་མོད། ད་འོག་ཀ་ཡ་ཀྱ་གི་གུ་ཀྱི་ལ་ཀྱིས། ད་འོག་ག་ཡ་གྱ་ན་རོ་གྱོ། ད་འོག་བ་ཡ་བྱ་ན་རོ་བྱོ་ད་བྱོད། ད་འོག་ཝ་ཡ་བཏགས་ཝྱ་ང་ས་ཝྱངས། ད་འོག་མ་ཡ་བཏགས་མྱ་ལ་མྱས། ད་འོག་ཀ་ར་བཏགས་ཀྲ་གི་གུ་ཀྲི་ག་ཀྲིག། ད་འོག་ག་ར་བཏགས་གྲ། ད་འོག་པ་ར་བཏགས་པྲ་ལ་པྲས། ད་འོག་ཝ་ར་བཏགས་ཝྲ་ན་རོ་ཝྲུ་ལ་ཝྲུས། བ་འོག་ཀ་ག་བཀག། བ་འོག་ག་ག་ས་བཀག། བ་འོག་ཅ་ག་བཅག། བ་འོག་ཏ་ག་བཏག། བ་འོག་ད་ག་དག། བ་འོག་ཙ་ག་བཙག། བ་འོག་ཞ་ག་བཞག། བ་འོག་ཟ་ཟ། བ་འོག་ཤ་ག་བཤག། བ་འོག་ས་ག་སག། བ་འོག་ར་ཀ་བཏགས་རྐ་མ་རྐམ། བ་འོག་ར་ག་བཏགས་རྒ་ད་རྒད། བ་འོག་ར་ང་བཏགས་རྔ་ད་རྔད། བ་འོག་ར་ཇ་བཏགས་ཇ་ན་རོ་ཇོ་ད་ཇོད། བ་འོག་ར་ཉ་བཏགས་རྙ་ན་རྙེད། བ་འོག་ར་ཏ་བཏགས་རྟ་ག་རྟག། བ་འོག་ར་ད་བཏགས་རྡ། བ་འོག་ར་ན་བཏགས་རྣ་ག་ས་རྣག། བ་འོག་ར་ཙ་བཏགས་རྩ་ད་རྩད། བ་འོག་ར་ཙ་བཏགས་རྩ་ང་རྩང་། བ་འོག་ས་ཀ་བཏགས་སྐ་ང་སྐང་། བ་འོག་ས་ཀ་བཏགས་སྐ་ར་བཏགས་སྐྲ། བ་འོག་ས་ཀ་བཏགས་སྒ་ག་སྒག། བ་འོག་ས་ང་བཏགས་སྔ་ག་ས་སྔག། བ་འོག་ས་ཉ་བཏགས་སྙ་ག་སྙག། བ་འོག་ས་ཏ་བཏགས་སྟ་ད་སྟད། བ་འོག་ས་ད་བཏགས་སྡ་ད་སྡད། བ་འོག་ས་ན་བཏགས་སྣ་ན་སྣན། བ་འོག་ས་ཙ་བཏགས་སྩ་ལ་སྩལ། བ་འོག་ར་ཀ་བཏགས་རྐ་ད་རྐྱ་ག་རྐྱག། བ་འོག་ག་ཡ་བཏགས་གྱ་ང་གྱང་། བ་འོག་ཀ་ར་བཏགས་ཀྲ། བ་འོག་ག་ར་བཏགས་གྲ་ག་གྲག། བ་འོག་ས་ར་བཏགས་སྲ་ང་སྲང་། བ་འོག་ཀ་ལ་བཏགས་ཀླ་ག་ཀླག། བ་འོག་ཟ་ལ་བཏགས་ཟླ། བ་འོག་ར་ལ་བཏགས་རླ། བ་འོག་ས་ལ་བཏགས་སླ་ང་སླང་། བ་འོག་ར་ཀ་བཏགས་རྐ་ད་རྐྱ་ང་རྐྱང་། བ་འོག་ར་ཀ་བཏགས་རྐ་ད་རྐྱ། བ་འོག་ས་ཀ་བཏགས་སྐ་ད་སྐྱ་ང་སྐྱང་། བ་འོག་ས་ཀ་བཏགས་སྒ་ཡ་བཏགས་སྒྱ་ར་སྒྱར། བ་འོག་ས་ཀ་བཏགས་སྐ་ར་བཏགས་སྐྲ་ད་སྐྲད། བ་འོག་ས་ཀ་བཏགས་སྐ་ར་བཏགས་ཀྲི་གི་གུ་ཀྲི་ག་ས་ཀྲིག། མ་འོག་ཁ་ཁ། མ་འོག་ཁ། མ་འོག་ག་ར་གར། མ་འོག་ང་ག་ངག། མ་འོག་ཆ་ན་ཆན། མ་འོག་ཇ་ལ་འཇལ། མ་འོག་ཉ་མ་ཉམ། མ་འོག་ཐ་ཐ། མ་འོག་ད་ང་དང་། མ་འོག་ན་ག་ནག། མ་འོག་ཚ་ང་ཚང་། མ་འོག་ཛ་ད་འཛད། མ་འོག་ཁ་ཡ་ཁྱ་ན་རོ་ཁྱི་ན་ཁྱིན། མ་འོག་ག་ཡ་གྱོ་ག་ས་གྱོག། མ་འོག་ཁ་ར་བཏགས་ཁྲ་ང་ཁྲང་། མ་འོག་ག་ར་བཏགས་གྲ་གི་གུ་གྲི་ན་གྲིག། འ་འོག་ག་ཞབས་ཀྱུ་ཁུ་ར་ཁུར། འ་འོག་ག་ག་འགག། འ་འོག་ཆ་ད་ཆད། འ་འོག་ཇ་ཞབས་ཀྱུ་ཇུ་ག་འཇུག། འ་འོག་ཐ་ག་ཐག། འ་འོག་ད་ག་དག། འ་འོག་ཕ་ང་འཕང་། འ་འོག་བ་ག་འབག། འ་འོག་ཚ་ན་རོ་ཚོ། འ་འོག་ཛ་ག་འཛག། འ་འོག་ཁ་ཡ་ཁྱོ་ག་ཁྱོག། འ་འོག་ག་ཡ་གྱ་ང་གྱང་། འ་འོག་ཕ་ཡ་ཕྱ་ན་ཕྱོ། འ་འོག་བ་ཡ་བྱ་ང་བྱང་། འ་འོག་ཁ་ར་བཏགས་ཁྲ་ང་ཁྲང་། འ་འོག་ག་ར་བཏགས་གྲ་ང་གྲང་། འ་འོག་ད་ར་བཏགས་དྲ། འ་འོག་ཕ་ར་བཏགས་ཕྲ་ག་ཕྲག། འ་འོག་བ་ར་བཏགས་བྲ་གི་གུ་བྲི། འ་འོག་བ་ར་བཏགས་བྲ་ག་བྲག། ཧ་བ་བཏགས་ཧྲ། ང་། ཅ་ཆ་ཇ་ཉ། ཏ་ཐ་ད་ན། པ་ཕ་བ་མ། ཙ་ཚ་ཛ་ཝ། ཞ་ཟ་འ་ཡ། ར་ལ་ཤ་ས། ཧ་འ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ག་ཡ་བཏགས་གྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་ལ་བཏགས་ཀླ། ག་ལ་བཏགས་གླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། ར་ཀ་བཏགས་རྐ་ཡ་བཏགས་རྐྱ། ར་ག་བཏགས་རྒ་ཡ་བཏགས་རྒྱ། ར་མ་བཏགས་རྨ་ཡ་བཏགས་རྨྱ། ས་ཀ་བཏགས་སྐ་ཡ་བཏགས་སྐྱ། ས་ག་བཏགས་སྒ་ཡ་བཏགས་སྒྱ། ས་པ་བཏགས་སྤ་ཡ་བཏགས་སྤྱ། ས་བ་བཏགས་སྦ་ཡ་བཏགས་སྦྱ། ས་མ་བཏགས་སྨ་ཡ་བཏགས་སྨྱ། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ག་བཏགས་སྒ་ར་བཏགས་སྒྲ། ས་པ་བཏགས་སྤ་ར་བཏགས་སྤྲ། ས་བ་བཏགས་སྦ་ར་བཏགས་སྦྲ། ས་མ་བཏགས་སྨ་ར་བཏགས་སྨྲ། ཀ་ག་ཀག། ཀ་ང་ཀང། ཀ་ད་ཀིད། ཀ་ན་ཀན། ཀ་བ་ཀབ། ཀ་མ་ཀམ། ཀ་འ་ཀའ། ཀ་ར་ཀར། ཀ་ལ་ཀལ། ཀ་ས་ཀས། ལ་ག་ས་ལགས། ག་འོག་ཇ་ན་རོ་ཇུ་ད་ཇུག། ག་འོག་ཉ་གི་གུ་ཉི་ས་ཉིས། ག་འོག་ཏ་གི་གུ་ཏི་ང་ཏིང་། ག་འོག་ད་ག་ས་བདག། ག་འོག་ན་ན་རོ་ནོ་ང་ས་གནོང་། ག་འོག་ཙ་བ་ས་གཙབ། ག་འོག་ཞ་གི་གུ་ཞི་ག་ས་ཞིག། ག་འོག་ཟ་གི་གུ་ཟི་ག་ས་ཟིག། ག་འོག་ཡ་ན་རོ་ཡོ་ར་ཡོར། ག་འོག་ཤ་གི་གུ་ཤི་ན་ཤིན། ག་འོག་ས་ཞབས་ཀྱུ་སུ་ང་ས་སུང་། ད་འོག་ཀ་ན་རོ་ཀོ་ན་ཀོང་། ད་འོག་ག་ག་འགག། ད་འོག་ང་ན་རོ་ངུ་ས་ངུ། ད་འོག་པ་ན་རོ་པོ་ན་པོང་། ད་འོག་བ་ང་བང་། ད་འོག་མ་ན་རོ་མུ་ད་མུག། ད་འོག་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་ཀྱིལ། ད་འོག་ག་ཡ་བཏགས་གྱ་འགྲེང་བུ་གྱེ། ད་འོག་པ་ཡ་བཏགས་པྱ་ན་རོ་པྱུ་ད་པྱུག། ད་འོག་ཨ་ཡ་བཏགས་ཨྱ་ང་ས་ཨྱང་། ད་འོག་མ་ཡ་བཏགས་མྱ་ལ་མྱལ། ད་འོག་ཀ་ར་བཏགས་ཀྲ་གི་གུ་ཀྲི་ག་ཀྲིག། ད་འོག་ག་ར་བཏགས་སྒྲ། ད་འོག་པ་ར་བཏགས་པྲ་ལ་པྲེལ། ད་འོག་བ་ར་བཏགས་བྲ་ན་རོ་བྲོ་ལ་བྲོལ། བ་འོག་ཀ་ག་བཀག། བ་འོག་ག་ག་ས་འགག། བ་འོག་ཅ་ག་བཅག། བ་འོག་ཏ་ག་བཏག། བ་འོག་ད་ག་བདག། བ་འོག་ཙ་ག་བཙག། བ་འོག་ཞ་ག་བཞག། བ་འོག་ཟ་འ་ཟའ། བ་འོག་ཤ་ག་བཤག། བ་འོག་ས་ག་སག། བ་འོག་ར་ཀ་བཏགས་རྐ་མ་རྐམ། བ་འོག་ར་ག་བཏགས་རྒ་ད་རྒད། བ་འོག་ར་ང་བཏགས་རྔ་ད་རྔད། བ་འོག་ར་ཞབས་བཏགས་ཇ་ན་རོ་ཇུ་ད་ཇུག། བ་འོག་ར་ཉ་བཏགས་རྙ་ན་རྙན། བ་འོག་ར་ཏ་བཏགས་རྟ་ག་རྟག། བ་འོག་ར་ད་བཏགས་རྡ། བ་འོག་ར་ན་བཏགས་རྣ་ག་རྣག། བ་འོག་ར་ཙ་བཏགས་རྩ་ད་རྩད། བ་འོག་ར་ཚ་བཏགས་རྫ་ང་རྫང་། བ་འོག་ས་ཀ་བཏགས་སྐ་ང་སྐང་། བ་འོག་ས་ག་བཏགས་སྒ་ག་སྒག། བ་འོག་ས་ང་བཏགས་སྔ་ག་ས་སྔག། བ་འོག་ས་ཉ་བཏགས་སྙ་ག་སྙག། བ་འོག་ས་ཏ་བཏགས་སྟ་ད་སྟད། བ་འོག་ས་ད་བཏགས་སྡ་ད་སྡད། བ་འོག་ས་ན་བཏགས་སྣ་ན་སྣན། བ་འོག་ས་ཙ་བཏགས་རྩ་ལ་རྩལ། བ་འོག་ར་ཀ་བཏགས་རྐ་ཡ་བཏགས་རྐྱ་ག་རྐྱག། བ་འོག་ག་ཡ་བཏགས་གྱ་ང་གྱང་། བ་འོག་ཀ་ར་བཏགས་ཀྲ། བ་འོག་ཀ་ར་བཏགས་ཀྲ་ག་ཀྲག། བ་འོག་ག་ར་བཏགས་སྒྲ་ག་སྒྲག། བ་འོག་ས་ར་བཏགས་ས་ང་སང་། བ་འོག་ཀ་ལ་བཏགས་ཀླ་ག་ཀླག། བ་འོག་ཟ་ལ་བཏགས་ཟླ། བ་འོག་ར་ལ་བཏགས་རླ། བ་འོག་ས་ལ་བཏགས་སླ་ང་སླང་། བ་འོག་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ། བ་འོག་ས་ཀ་བཏགས་སྐ་ཡ་བཏགས་སྐྱ་ང་སྐྱང་། བ་འོག་ས་ག་བཏགས་སྒ་ཡ་བཏགས་སྒྱ་ར་སྒྱར། བ་འོག་ས་ཀ་བཏགས་སྐ་ར་བཏགས་སྐྲ་ད་སྐྲད། བ་འོག་ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་ས་སྒྲིག། མ་འོག་ཁ་འ་མཁའ། མ་འོག་ག་ར་མགར། མ་འོག་ང་ག་མངག། མ་འོག་ཤ་ན་ཤན། མ་འོག་ཇ་ལ་མཇལ། མ་འོག་ཉ་ན་མཉན། མ་འོག་ཐ་འ་མཐའ། མ་འོག་ད་ང་མདང་། མ་འོག་ན་ག་ནག། མ་འོག་ཚ་ང་ཚང་། མ་འོག་ཛ་ད་མཛད། མ་འོག་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། མ་འོག་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། མ་འོག་ཁ་ར་བཏགས་ཁྲ་ང་མཁྲང་། མ་འོག་ག་ར་བཏགས་གྲ་གི་གུ་གྲི་ན་མགྲིན། མ་འོག་ཁ་ཞབས་ཀྱུ་ཁོ་ར་མཁོར། འ་འོག་ཁ་ཞབས་ཀྱུ་ཁོ་ར་འཁོར། འ་འོག་ག་ག་འགག། འ་འོག་ཤ་ད་བཤད། འ་འོག་ཇ་ཞབས་ཀྱུ་ཇོ་ག་འཇོག། འ་འོག་ཐ་ག་འཐག། འ་འོག་ད་ག་བདག། འ་འོག་ཕ་ང་འཕང་། འ་འོག་བ་ག་འབག། འ་འོག་ཚ་ན་རོ་ཚོ། འ་འོག་ཛ་ག་འཛག། འ་འོག་ཁ་ཡ་བཏགས་ཁྱ་ན་རོ་ཁྱོ་ག་འཁྱོག། འ་འོག་ག་ཡ་བཏགས་གྱ་ང་གྱང་། འ་འོག་ཕ་ཡ་བཏགས་ཕྱ་ན་རོ་ཕྱོ། འ་འོག་བ་ཡ་བཏགས་བྱ་ང་བྱང་། འ་འོག་ཁ་ར་བཏགས་ཁྲ་ང་མཁྲང་། འ་འོག་ག་ར་བཏགས་གྲ་ང་འགྲང་། འ་ འའོ་ད་ར་བཏགས་འདྲ། འའོ་ཕ་ར་བཏགས་ཕྲ་ག་ཕྲག། འའོ་འབ་ར་བཏགས་འབྲ་གི་གུ་འབྲི། འའོ་འབ་ར་བཏགས་འབྲ་ན་རོ་འབྲོ་ག་འབྲོག། ཧ། ར་ག་བཏགས་རྐ། ར་འ་ག་བཏགས་རྒ། ར་ང་བཏགས་རྔ། ར་ཉ་བཏགས་རྒྱ། ར་ཉ་བཏགས་རྙ། ར་ད་བཏགས་རྟ། ར་འ་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ལ་ག་བཏགས་ལྐ། ལ་འ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་འ་ཇ་བཏགས་ལྗ། ལ་ད་བཏགས་ལྟ། ལ་འ་ད་བཏགས་ལྡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ས་ག་བཏགས་སྐ། ས་འ་ག་བཏགས་ལྒ། ས་ང་བཏགས་ལྔ། ས་ཉ་བཏགས་ལྙ། ས་ད་བཏགས་ལྟ། ས་འ་ད་བཏགས་ལྡ། ས་ན་བཏགས་ལྣ། ས་བ་བཏགས་ལྦ། ས་བ་བཏགས་ལྦ། ས་མ་བཏགས་ལྨ། ས་ཙ་བཏགས་ལྩ། ཀ་ཡ་བཏགས་ཀྱ། ཁ་ཡ་བཏགས་ཁྱ། ཀ་ཡ་བཏགས་ཀྱ། པ་ཡ་བཏགས་པྱ། ཕ་ཡ་བཏགས་ཕྱ། བ་ཡ་བཏགས་བྱ། མ་ཡ་བཏགས་མྱ། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ཀ་ར་བཏགས་ཀྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ཏ་ར་བཏགས་ཏྲ། བ་ར་བཏགས་བྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། ཀ་ལ་བཏགས་ཀླ། ཀ་ལ་བཏགས་ཀླ། བ་ལ་བཏགས་བླ། ཟ་ལ་བཏགས་ཟླ། ར་ལ་བཏགས་རླ། ས་ལ་བཏགས་སླ། ར་ག་བཏགས་རྐ། ཡ་བཏགས་རྐྱ། ར་འ་ག་བཏགས་རྒ། ཡ་བཏགས་རྒྱ། ར་མ་བཏགས་རྨ། ཡ་བཏགས་རྨྱ། ས་ག་བཏགས་སྐ། ཡ་བཏགས་སྐྱ། ས་འ་ག་བཏགས་ལྒ། ཡ་བཏགས་ལྗ། ས་བ་བཏགས་སྦ། ཡ་བཏགས་སྦྱ། ས་བ་བཏགས་སྦ། ཡ་བཏགས་སྦྱ། ས་མ་བཏགས་སྨ། ཡ་བཏགས་སྨྱ། ས་ག་བཏགས་སྐ། ར་བཏགས་སྐྲ། ས་འ་ག་བཏགས་ལྒ། ར་བཏགས་ལྒྲ། ས་བ་བཏགས་སྦ། ར་བཏགས་སྦྲ། ས་བ་བཏགས་སྦ། ར་བཏགས་སྦྲ། ས་མ་བཏགས་སྨ། ར་བཏགས་སྨྲ། ཀ་ག་བཞག་ཀག། ཀ་ང་བཞག་ཀང་། ཀ་ད་བཞག་ཀད། ཀ་ན་བཞག་ཀན། ཀ་བ་བཞག་ཀབ། ཀ་མ་བཞག་ཀམ། ཀ་འ་བཞག་ཀའ། ཀ་ར་བཞག་ཀར། ཀ་ལ་བཞག་ཀལ། ཀ་ས་བཞག་ཀས། ལ་ཀ་ས་བཞག་ལཀ། ག་ཅ་ན་རོ་ཅོ། ད་བཞག་ཅོད། ག་ཉ་གི་གུ་ཉི། ས་བཞག་ཉིས། ཀ་ཏ་གི་གུ་ཏི། ང་བཞག་ཏིང་། ཀ་ད་ག་ས་བཞག་དག། ག་ན་ན་རོ་ནོ། ང་ས་བཞག་གནོང་། ཀ་ཙ་བ་ས་བཞག་ཙབ། ཀ་ཞ་གི་གུ་ཞི། ཀ་ས་བཞག་ཞིག། ཀ་ཟ་གི་གུ་ཟི། ཀ་ས་བཞག་ཟིག། ཀ་ཡ་ན་རོ་ཡོ། ར་བཞག་གཡོར། ཀ་ཤ་གི་གུ་ཤི། ན་བཞག་ཤིན། ཀ་ས་ཞབས་ཀྱུ་སི། ང་ས་བཞག་སོང་། ཏ་ཀ་ན་རོ་ཀོ། ན་བཞག་སྐོན། ཏ་ག་ག་བཞག་དགག། ཏ་ང་ན་རོ་ངོ། ས་བཞག་སྔོ། ཏ་པ་ན་རོ་པོ། ན་བཞག་པོན། ཏ་འ་ང་བཞག་འང་། ཏ་མ་ན་རོ་མོ། ད་བཞག་དམོད། ཏ་ཀ་ཡ་བཏགས་ཀྱ། གི་གུ་ཀྱི། ལ་བཞག་ཀྱིལ། ཏ་ག་ཡ་བཏགས་གྱ། འགྲེང་བུ་གྱེ། ཏ་པ་ཡ་བཏགས་པྱ། ན་རོ་པྱོ། ད་བཞག་པྱོད། ཏ་བ་ཡ་བཏགས་བྱ། ང་ས་བཞག་བྱང་། ཏ་མ་ཡ་བཏགས་མྱ། ལ་བཞག་མྱལ། ཏ་ཀ་ར་བཏགས་ཀྲ། གི་གུ་ཀྲི། ཀ་བཞག་ཀྲིག། ཏ་ག་ར་བཏགས་དགྲ། ཏ་པ་ར་བཏགས་པྲ། ལ་བཞག་པྲལ། ཏ་བ་ར་བཏགས་བྲ། ན་རོ་བྲོ། ལ་བཞག་བྲོལ། བ་ཀ་ག་བཞག་བཀག། བ་ག་ཀ་ས་བཞག་བཀག། བ་ཅ་ག་བཞག་བཅག། བ་ཏ་ག་བཞག་བཏག། བ་ད་ག་བཞག་བདག། བ་ཙ་ག་བཞག་བཙག། བ་ཞ་ག་བཞག་བཞག། བ་ཟ་འ་བཞག་བཟའ། བ་ཕྱ་ག་བཞག་ཕྱག། བ་ས་ག་བཞག་བསག། བ་ར་ག་བཏགས་རྐ། མ་བཞག་རྐམ། བ་ར་འ་ག་བཏགས་རྒ། ད་བཞག་རྒད། བ་ར་ང་བཏགས་ང། ད་བཞག་ངད། བ་ར་ཇ་བཏགས་ཇ། ན་རོ་ཇོ། ད་བཞག་ཇོད། བ་ར་ཉ་བཏགས་ཉ། ན་བཞག་ཉན། བ་ར་ཏ་བཏགས་ཏ། ག་བཞག་སྟག། བ་ར་ད་བཏགས་བདའ། བ་ར་ན་བཏགས་ན། ག་བཞག་ནག། བ་ར་ཙ་བཏགས་ཙ། ད་བཞག་ཙད། བ་ར་ཛ་བཏགས་ཛ། ང་བཞག་བཛང་། བ་ས་ག་བཏགས་སྐ། ང་བཞག་སྐང་། བ་ས་འ་ག་བཏགས་སྒ། ག་བཞག་སྒག། བ་ས་ང་བཏགས་སྔ། ཀ་ས་བཞག་སྔག། བ་ས་ཉ་བཏགས་སྙ། ག་བཞག་སྙག། བ་ས་ཏ་བཏགས་སྟ། ད་བཞག་སྟད། བ་ས་ད་བཏགས་སྡ། ད་བཞག་སྡད། བ་ས་ན་བཏགས་སྣ། ན་བཞག་སྣན། བ་ས་ཙ་བཏགས་ཙ། ལ་བཞག་ཙལ། བ་ར་ག་བཏགས་རྐ། ཡ་བཏགས་རྐྱ། ག་བཞག་རྐྱག། བ་ག་ཡ་བཏགས་བྱ། ང་བཞག་བྱང་། བ་ཀ་ར་བཏགས་བཀྲ། བ་ག་ར་བཏགས་བྲ། ག་བཞག་བྲག། བ་ས་ར་བཏགས་སྲ། ང་བཞག་སྲང་། བ་ཀ་ལ་བཏགས་ཀླ། ག་བཞག་ཀླག། བ་ཟ་ལ་བཏགས་ཟླ། བ་ར་ལ་བཏགས་རླ། བ་ས་ལ་བཏགས་སླ། ང་བཞག་སླང་། བ་ར་ག་བཏགས་རྐ། ཡ་བཏགས་རྐྱ། ང་བཞག་རྐྱང་། བ་ར་འ་ག་བཏགས་རྒ། ཡ་བཏགས་རྒྱ། བ་ས་ག་བཏགས་སྐ། ཡ་བཏགས་སྐྱ། ང་བཞག་སྐྱང་། བ་ས་འ་ག་བཏགས་སྒ། ཡ་བཏགས་སྒྱ། ར་བཞག་སྒྱར། བ་ས་ག་བཏགས་སྐ། ར་བཏགས་སྐྲ། ད་བཞག་སྐྲད། བ་ས་འ་ག་བཏགས་སྒ། ར་བཏགས་སྒྲ། གི་གུ་སྒྲི། ཀ་ས་བཞག་སྒྲིག། མ་ཁ་འ་བཞག་མཁའ། མ་ག་ར་བཞག་མགར། མ་ང་ག་བཞག་མངག། མ་ཆ་ན་བཞག་མཆན། མ་ཇ་ལ་བཞག་མཇལ། མ་ཉ་མ་བཞག་མཉམ། མ་ཐ་འ་བཞག་མཐའ། མ་ད་ང་བཞག་མདང་། མ་ན་ག་བཞག་མནག། མ་ཚ་ང་བཞག་མཚང་། མ་ཛ་ད་བཞག་མཛད། མ་ཁ་ཡ་བཏགས་མཁྱ། འགྲེང་བུ་མཁྱེ། ན་བཞག་མཁྱེན། མ་ག་ཡ་བཏགས་གྱ། ན་རོ་འགྱོ། ཀ་ས་བཞག་མགྱོག། མ་ཁ་ར་བཏགས་མཁྲ། ང་བཞག་མཁྲང་། མ་ག་ར་བཏགས་གྲ། གི་གུ་གྲི། ན་བཞག་མགྲིན། ཨ་ཁ་ཞབས་ཀྱུ་ཁུ། ར་བཞག་མཁུར། ཨ་འག་ག་བཞག་འགག། ཨ་ཆ་ད་བཞག་འཆད། ཨ་ཇ་ཞབས་ཀྱུ་ཇི། ག་བཞག་འཇིག། ཨ་ཐ་ག་བཞག་འཐག། ཨ་ད་ག་བཞག་འདག། ཨ་ཕ་ང་བཞག་འཕང་། ཨ་བ་ག་བཞག་འབག། ཨ་ཚ་ན་རོ་ཚོ། ཨ་ཛ་ག་བཞག་འཛག། ཨ་ཁ་ཡ་བཏགས་ཁྱ། ན་རོ་ཁྱོ། ག་བཞག་ཁྱོག། ཨ་འག་ཡ་བཏགས་འགྱ། ང་བཞག་འགྱང་། ཨ་ཕ་ཡ་བཏགས་ཕྱ། ན་རོ་ཕྱོ། ཨམ་བ་ར་བཏགས་འཇ་ང་བཞག་འཇང་། ཨ་ཁ་ར་བཏགས་ཁྲ་ང་བཞག་འཁྲང་། ཨ་འག་ར་བཏགས་འགྲ་ང་བཞག་འགྲང་། ཨ་ད་ར་བཏགས་འདྲ། ཨ་ཕ་ར་བཏགས་ཕྲ།